ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ད་ད་རིང་ང་ཚོ་ག་འགྲོ་ལབ་གས། ད་རིང་ང་ཚོ་night show ལྟ་འགྲོ་རེད། དཔེ་ཆ་ལྟ་འགྲོ་རེད། ཨ་ནི་འོ་ཕྱིན་ཕྱི་ལོགས་འགྲོ་ཡ་ཡིན་ཙང་ཨ་ནི་ངེད་ཀྱི་བི་ཌིའོ་ཤུཊ་ཅིག་བྱེད་དགོས་བསམ་སོང་ར། ཨ་ནི་ད་ངས་སྟོན་གོ། ད་ནང་མི་གང་ཚ་འགྲོ་གོ་རེད། ཆེ་ནང་མི་གང་ཚ་པིག་ཅར་ལྟ་ག་འགྲོ་གོ་རེད། अच्छा अच्छा। मैं हूँ प्यारी तेरा। ཁྱོད་རང་གདོང་སྟོན་འདུག་ཝེ། ནང་མི་གང་ཚ་པིག་ཅར་ལྟ་འགྲོ་གོ་རེད་ལེ། ད་རིང་ཚང་མ་ཧའི་ལ་ཤི། Movie night. Oh, Black Widow ལ་ཤི་དོ། ཧ་ཝེ། ང་ད་ཊེ་ལར་མི་ལྟ་མེད་དེ་ཚོ་ག་ཅི། ཨ་ལེ་ལེ། འོ་དེ་ཡིན་གར་ལྟ་ངན་འཁྲུག་དོ། ཁ་ཤས་ཡང་ངས་ཊེ་ལར་ལྟ་ཨ་ནི་ལྟ་གི་འདུག་འོ་དེ་ལ་ཨིན་ཊེ་རེ་སི་ཊི་ལ་ཤི་དེ། Suicide Squad ལ་དེ་ད་ང་ཚོ་དངོས་པར་དང་པོ་དེ་ལྟ་ས་ཡིན། ལྟ་ཡིན་པས། ང་ཚོ་ལྟ་ན་དང་པོ་ལྟ་མྱོང་ང་། ལྟ་མེད། དང་པོ་དེ་ལྟད་མོ་ཆེན་པོ་ཞེ་པོ་བྱུང་། དྲང་པོ་ཤོག་ཏོ་རོ་པོ་རོ་མི་ཁྱད་མཚར་པོ་འདི་རྐྱང་རྐྱང་སྨྱོ་རྫུ་པོ་ཚོ་རྐྱང་རྐྱང་ཡག་འདུག་བི་ཛི་བི་ཛི་དེ་ད་ཊེ་ལར་ལྟ་དུ་ས་ཨོ་ན། ངས་གཉིས་ཀའི་ག་ཤི་སྟོན་འོ་ར། ཨ་ཁྱོད་རང་བདམས་དང་ག་འདི་ལྟ་ངན་འཁྲུག་འདུག་ཁྱེད་རང་འདི་ར་དང་འདྲ་དེ། ཊེ་ལར། ག་འདི་ལྟ་ག་འདི་ཡོད་རེད། དགེ་ལེགས་ག་ལེས། ག་ལེས། ཤི་ནི་པ་ལེག་སི་ལེས་ལེས་ཏེ། ད་ང་ཚོ་པིག་ཅར་ལྟ་ལེ་ཡིན། ང་ཚོ་པིག་ཅར་ཧོལ་དུ་རེད། ང་ཡོང་གི་ཡོད། ཁྱེད་ཚོ་ངེད་ལ་རྒྱུགས། ཨ་ཡུ་རུང་ཨོ་ཆུ་ལེས་དཀོན་མཆོག་གསུམ་ལོག་ཌའུན་འགྲོ་ནས་ཕྱིན་ནས་པར་པིག་ཅར་ལྟ་ག་ཅེས་ལས་ར་མ། ད་རིང་ང་ཚོ་ཆུ་ཊི་ཆེ་ས། ཨ་འདི་ང་ཅོ་ཅོ་ཁོའི་པིག་ཅར་ལྟ་ག་འོ་ཡོད་རེད་ཡ། ཨ་འོན་ཏེ་ང་ཚོ་པིག་ཅར་ལྟ་ལེ་ཡིན་པ། འདི་གང་ད་རིང་གཟའ་མིག་དམར་བྱས། ཨ་ནི་མུ་བི་ཊི་ཀེ་ཊི་དེ་50%རེད་ར། མུ་བི་ཊི་ཀེ་ཊི་50%ར། Yes. 50%རེད། Are you sure? Scan member. Scan. སོ་སོ་པོའིན་ཊི་ཁ་དེ་དེ་ལ་སི་ཀེན་བྱེད། ང་ཚོ་དེ་ཊི་ཀེ་ཊི་ཉོས། ང་མཛུབ་གུ་འདི་མཉམ་ཞུགས་ཤིག་ཡོད་ཟེར། Wednesday. Today, yeah. Today ར་ནི་ཊུ་ཌེ་ར་འདི་དང་། སིཊ་གང་གོང་ལ་བསྡད་འོང་། གང་གོང་ལ། དེ་ཅི་མི་ང་ནི་འདི་རེད་པས། How the 10:44? ཨ་འདི་པི་ཤ་ཡིན་ཟེར་རེད། གཉིས་གསུམ་བཞི་མི་བཞི་ཡོད་དོ། ང་སྟོང་པ་སྟོང་སྲིད་ཞིག་ག་དེ་དེ་རེད་ཞིག་དེ་དེ་དེ། དེ་དེ་མེད། ག་དེ་དེ་ལ་བསྡད་མ་རེད་གི་རེད། ཡག་མཐོང་གི་འགྲམ། སི་ཀི་རིན་མདུན་དུ་ལ་ག་འདྲ་བསྡད་འོ་རེད། དེ་སི་ཀི་རིན་རེད་ད། ད་ང་ཚོ་བསྡད་འདུག་ནོ། འཇིགས་པ་ཡང་རྐྱང་འདུག་འདུག་ལཱསི་ལ་བསྡད་འོ། ལཱསི་ལ། དཀྱིལ་མ་འདི་གསུམ་གདམ་ག 14 15 16 17། One. How do I select? Oh, it does work. ཁྱེད་རང་མཛུབ་ཝོག་བྱེད་མི་འདུག་ས་སྐལ་བཟང་། ག་ཏུ་འདི་གཅིག་འདུག་ཕིང་གར་པི་རིན་ཊི་དེ་ཚོ་ཡག་པོ་བྱེད་མི་འདུག་ལ། ད་ལྟ་རེད་ཆེ། ག་རེ་མུ་བི་རེད་འདུག Suicide Squad. कितने पैसा है टिकट? खाओ दो। ད་རེས་མུ་བི་ག་ཅི་སྦྱིན་བདག་ལགས་དེ་ཁོ་རེད། སྦྱིན་བདག་ལགས། How you feel? སྦྱིན་བདག་ལགས། How you feel? སྦྱིན་བདག་ལགས་འདི་འདྲ་ཅིག་ཡོད་ཀྱི། སྦྱིན་བདག་ལགས་འོ་འདི་འདྲ་བྱེད་པ་ཞིག་སྦྱིན་བདག་ལགས་ཉིན་ཤས་དཀའ་ལས་བྱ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 ་ད་ང་ཚོ་ད་རེས་མུ་བི་ལྟ་བ་ཁྲིད། སྦྱིན་བདག་ལགས་འདི་འདྲ། སྦྱིན་བདག་ཀར་དར་ལ་ག་རེ་ཅིག་ལ་རེད་སྦྱིན་བདག་ལགས། སྦྱིན་བདག་ལགས་ཀར་དར་ལ་ག་རེ་ཅིག་ལ། ཁ་ཤས་ལོང་ཡོང་པ། སྒོར་མོ་20སྤྲད་ཡར་དོ་ཡིན་སྦྱིན་བདག་དར་སི་གེ་ཟེར། སྦྱིན་བདག་ལགས་དར་སི་གེ་ཟེར། ཨེ་འདྲ་ཞིག་ལས། ཅོག་ལ་མུ་བི་ཊི་ཀེ་ཊི་དེ་སོ་སོ་མེ་ཤིན་ལ་ལྟོ་ཡ་ཡོད་རེད། ཕ་གི་ཀའུན་ཊར་འགྲོ་ནས་ལྟོ་ཡ་ཡོད་རེད་ལ། ཨ་ནི་མུ་བི་ཊི་ཀེ་ཊི་ལྟོ་ཚར་མཇུག་ནས་ནི་མུ་བི་ཊི་ཅིག་ནང་ལོགས་འཛུལ་ཡ་སྔ་དྲགས་འདུག་བསམ་ན་ཕ་ལ་རྩེད་མོ་རྩེ་ས་ཡོད་རེད། རྩེད་མོ་རྩེ་ས་ག་ཚོད་རྩེད་མོ་རྩེ་ས་རེད་ན་པི་ཤ་སྤྲད་འོ་ད་ཡང་། ད་ང་ཚོ་ཅོ་ཅོ་སྒུག་སྡོད། ཅོ་ཅོ་ཨ་མ་སྐྱེལ་ག་འགྲོ་ས། Are you excited? I'm not so excited. ཁོ་ཚོ་ཨེག་སའི་ཊེཌ་ཡོད་རེད་ག་ལ། ཁོ་ཚོ་ཨིན་ཇི་པི་ཅར་དགའ་བོ་ཡོད་རེད་ཡ། ང་ཨིན་ཇི་པི་ཅར་ཞེ་དྲག་བཏང་མེད། ང་པི་ཅར་པེ་པེ་ག་རེ་ལ་ད། གར་ལྟ་རེད་ག་འདི་པི་ཅར་གར་ལྟ་ཡིན་ལ། कभी खुशी कभी गम। कभी खुशी कभी गम। ཤ་རུ་ཁཱན། ཤ་རུ་ཁཱན་འདི་ཚོ་ངའི་ཕེ་ཝ་རི་ཊི་རེད། ཁོ་ཧ་གོ་རེད། ཨ་ཙི་ད་ནས་ཧིན་དི་པི་ཅར་དགའ་བོ་རེད། ཨ་ནི་འདི་གང་ལ་ག་རེ་རོ་མན་ཊིག་རོ་མན་ཊིག་རོ་མན་ཊིག་བྱས་ར། ཨ་ནི་ཨི་མོ་ཤན་ཡོད་རྒྱུ་རོ་ད། ཨོ་ཅི་ད་འདི་ཅི་ད། ཨོ་ཅི་ད་ཤ་རུ་ཁཱན། ང་ཨེ་འདྲ་བྱེད་ཀྱི་རེད་ལ་ཤ་རུ་ཁན། ཌའི་ལོག་ཤེས་མེད། ཁོ་རང་ད་རིང་ཤ་རུ་ཁན་འགྲོ་ལེ་དེ་ཤ་རུ་ཁན་གྱིས་ཨེ་འདྲ་བཞག་གི་ཡ་ཇ་ཀེཊ་འདུག་ད་ད་ཌའི་ལོག་ཅིག་ལབ་ད། मैंने एक बहुत कमिटमेंट कर दिया। ये समझ। कुछ कुछ होता है, तुम नहीं समझोगे राहुल। कुछ कुछ होता है, तुम नहीं समझोगे। तुम नहीं समझोगे। ཨ་ནི་གལ་སྲིད་དེ་བ་ལ་པིག་ཅར་ལྟ་བ་ལེན་ན་པིག་ཅར་ལྟ་ངེས་གྲོ་ན་ར་ནི་ཨེ་བྷི་རི་ཊུ་སི་ཌེ་ལེན་ན་ཡག་པོ་རེད། ཨེ་བྷི་རི་ཊུ་སི་ཌེ་ལ་ང་ཚོ་དེ་ལ་ཕྱེད་ཆ་ཡོད་རེད། བརྒྱ་ཆ་50། ཨ་ནི་ང་ཚོ་མང་ཆེ་མུ་བི་ལྟ་ག་ཨེ་བྷི་རི་ཊུ་སི་ཌེ་སླེབས་ཀྱི་ཡོད། ག་ཅི་ལབ་ན་ཊི་ཀེ་ཊི་དེ་པ་རའི་སི་ཕྱེད་ཀ་སྒང་ལ་ཉོ་གི་ཡོད། ཨ་ནི་ཕྱེད་ཀ་ལྷག་གི་དེ་ང་ཚོ་པོབ་ཀོན་དང་དེ་ཟ་ཡ་ལ་བཏང་གི་ཡོད། མཚན་མོ་དེ་ས་ཁྱིམ་མཚེས་ཅིག་ཡོད་རེད། ད་ང་ཚོ་ད་ལྟ་པོབ་ཀོན་ཉོ་ས་ལན་ཌིན་དེ། ཨ་ནི་ང་ཚོ་གི་ཨོ་ཌི་དེ་ཕ་ལ་འདུག་14་རེད་ད་ཕ་ལ་འདུག Two candies from the top two, though. Top two? Yeah. ཏན་ཏན་ཏན། འཇོག་ས་ལ་པོབ་ཀོན་ལ་ཕོ་ཀོ་སི་སྟེར་ར་ཁོང་ཚོ་ཕོ་ཀོ་སི་ལ་རུ་ལྟ་ལོ། ཨོ་ལ་མ་སི་ད་འདི་སྟན་ལ་མ་སི་ཀ་ཅི་ལ་ས། ད་ང་ཚོ་གོལ་མལ་འཁྲབ་ཀྱི་ད་གོལ་མལ་གོལ་མལ། སྐལ་བཟང་ང་ཚོ་ཧ་གོ་ར་གོལ་མལ། ང་ཚོ་འདི་ལ་མར་དང་འདི་ཚོ་ལེན་གོ་ར་ཡ། ཡིན་ན་ང་ཚོ་གོལ་མལ་བྱེད་ཡིན། We'll show you how we do the གོལ་མལ། འདི་ཚོ་བྱ་ཡོད་མ་རེད། Start. This one. མར། ད་ཡང་དགོང་དག་ཞེ་མེད་ཀྱི་ན། ད་འདིས་གང་ད་འདིས་ད་དཀྱིལ་ལ་བླུགས། ང་ཚོ་བླུགས། གོལ་མལ་འཁྲབ་ཀྱི་ང་ཚོ་དེ། गोल माल है भाई, गोल माल है। ཨོ་སི་ཊོ་དེ་འདིར་འདུག་གི་པེ་པར། ཁ་དེ་ཏིས་པ་ལེ་ཕོག་བྱས་ས་ཨི་ཁུང་གོ་མཐོང་གི་མི་འདུག་ཨ་ནི། ད་ལུས་ཏེ། ཇོ་མ་ཁྱེད་ཚོ་མར་བླུགས་ན་འདི་བླུགས་ཏེ་ནང་ལོགས་མར་འགྲོ། ཁ་ཆེན་ཆུ་གོ་རེད་དེ། ནང་ལོགས་འགྲོ་ཡ་ཆེད་དུ། དགེ་ལེགས་མར་ཡག་པོ་བླུགས་པས། མར་དཔེ་ཡག་པོ་བླུགས། དེ་འདྲ་ཕྱིན། ད་འདྲི་ཡིན་གྱི་མ་རེད། ཅི་བ་ཆེ་འདི་གར་ཁྱི་ཉིན་གོ་འདུག་ཁྱི་ཉིན་དེ་ཕ། འདི་ཁྱིམ་པས་ནེབ་ཀིན་ཁྱིམ་པས། ང་གཅིག་དགོས་ན་ད་ང་གཅིག་དགོས། ཡ། Woo, excited. चलो जी, ད་ཁྱོད་ཚོ་excited དེ། Cheers. In the end, I think the movie makes a pretty good case that you have to be ready for the past. མཐོང་མི་འདུག་དེ་ནང་མཐོང་། This genuinely is a movie. Ah, that's good. Because Lisa, she creates ད་རྐང་པ་བརྐྱངས་ནས་བསྡད་དོ་ནི་མི་ The world of the film is big and beautiful. Most people are good. Some people ཨོ་ན་ཀོ་བིཌ་ཞིག་མི་བཅུ་མ་དོན་མ་ལ་འདུག་ས་མི་བཅུ་མ་མེད་ད་སྐྱིད་རྐང་པ་བརྐྱངས་ཉག་ཧོར་ཕྱིན་ལྟ་ཡིན། ས་ཡི་ལ། ཀོག་ཆུ་གེ། ལིམ་ཀ་ཆུ་གེ། ཁ་རི་ཆུ་གེ་ས། Chocolate gummy ཀོག་ཀོག་ཀོག་དགེ་ལེགས་ང་། སྐལ་བཟང་། ཅི་ལོ་ཅི། ཏི་མོ་ཐུག་འགྲོ་འོས་པའི་རེ་བ་ཡོད། ཨོ་ད་པིག་ཅར་ཚ་སྟ་ག་འདྲ་བྱུང་། རི་བིའུ་རི་བིའུ། ཡག་པོ་ཞེ་དྲག་བསམ་མེད། དང་པོ་དེ་ཡག་གཉིས་པ་དེ་འདྲ་སྟེ། ཡག་པོ་འདུག་ཕ་གི་དེ་ཉོ་མི་སྲིད། ཇོན་སི་ན་ཏིས་མཐོང་སི་ར་ནི་ཨེག་སའི་ཊེཌ་ཏིས་ཆགས་ས་ཚར། ཀྱང་ཀ་རུ། ཅོ་ལོ་ཅི། ཅོ་ལོ་ཅི་ཡིན་པོ་འདྲ། ཚེ་འདི་གཉིས་ཡོད་ཀྱི་ཕོན་བོ་ལ་ཡོད་ཀེ་མ་ར་བི་ཌིའོ་བོ་ལ། ཁྱེད་ད་གང་ཞིག་ད་པོབ་ཀོན་ཅིག་ཟ་ཡིན་འདིར་ཨེ་ལར་ཇི་ཆ་ཞིག་གཏོང་བོར་ཨེ་ནི་ཆ། མུ་བི་ག་ཅི་ཨ། མུ་བི་ག་ཅི་ཏིར་པོབ་ཀོན་ཟ་ར། སྨྱོན་པ་ཆ་སུན་ལེ་ཡིན་ད། ད་ག་ཞིག་ཡིན་ར་ཞིག་འདུག་འོ་ད། ད་ས་ཡིན་མུ་བི་ལི་ར་ང་པོབ་ཀོན་ཟ་ཡ་མི་འདུག་ཅི། འདི་པ་འདི་པ། ཨོ་ད་དགོང་དག་ཀྱིམ་ཏོག་འདུག་ད། ཤག་ཏིག་ལ་ད་ནམ་ནམ། ནམ་ནམ་འགྲོ་ག་ལ་ནམ་ནམ། You wanna go for ནམ་ནམ། ནམ་ནམ་གཅིག་ནམ་ནམ་གཉིས། ནམ་ནམ་ལ་ད་ད་ཀོཌ། ཚང་མ་ཧ་གོ། ང་ཚོ་དེ་ཁ་ལག་and blue. ང་ཚོ་ངས་ཧ་གོ། ཊིན་བར་གར་ཅི་མོ་ཟ་ནི་འགྲོ་ན། ཆུ་ཚོད་ག་ཚོད་རེད་ད། ཁ་ལག་ཟ་འགྲོ་ལ། Oh my goodness, time རེད་ད་ཆུ་ཚོད། Oh shit. ཨ་ནི་བར་གར་ཆེན་པོ་ཟ་བ་བསམ་ན་ཡང་ཨང་ཀལ་བར་གར། ལྡི་ལི་ཆེ་ཟ་བ་བསམ་ན་གྲེན་པ། ཞི་བདེ་ཁ་ལག་ཟ་བ། གྲེན་པ་ཡ། དགོང་དག་ཁ་ལག་རེད་ནི། Cheese. ཡ་དུ་ལེ་སེ་ད་ད། དེ་མ་ཐེངས། ཅ་ལག་ཡོད་བ་ལ། འོ་ཡ་མི་འདུག་དེ་འགྲིག་ཤག་ཡ། ཁོ་ལོ་ཚེ་དེ་ཡང་གང་དྲག་དྲག་བྱས་གོ་ཡོད་དེ། མ་རེད་བྱ་དེ་ཁྱེད་རང་བྱ་དེ་འོ་དེ། ཨ་ལེ་དིས་ཀོ་ཨི་ཀོ་དི་ཁ་པོ། ཡ། དགོང་དག་གི་ཌི་ནར། ཆུ་ཚོད་12་དང་པོ་མ་ཟིན་ཟེར། ཆུ་གི་ལེ་ཧ་དེ་ཧ་གི་འགྲོ་དུས་མི་དེ་ཚོ་མེད། ཁྱེད་ཀྱི་ཀོན་སི་ཊྲག་ཤན་བྱེད་མཁན་དང་ལམ་ཁ་བཟོ་མཁན་དེ་ཚོ་སྐད་བཏང་དགོས་ས་དེ་སི་མུ་ཐི་བཟོ་དེ་ལ་འོ་སི་དོང་། ཨེ་ལར་ཇི་སི་མུ་ཐི་བཟོ་དེ་ལ་འོ་དེ་ལ་ར་བི་ར་བི་ཟེར་དོང་དེ་ཨེ་ལར་ཇི་ཟེར། སེན་དང་པོབ་ཀོན་ཅེ་ཟ་མི་འདུག་པོབ་ཀོན་ལ་ཨེ་ལར་ཇི་ཟེར། Oh my god. ངས་བྱས་ན་རོ། ད་གིན་དེ་ག་ས། ཨེ་འདྲ་བྱས་ན་ཚོ་ཤེས། ཨོའི། འདི་འདྲ་བྱས་ན་ག་འདྲ་ཆགས་དགོས་རེད། ཆགས་ཡོད་དོ་ཡོད་དེ་གོ་ཤེས། ཨེ་བེ་ཤེས་ཅི་ཡ་བེ་ཤེས། ཨེ་བེ་ཤེས་ཅི་ཡ་བེ་ཤེས། ཀོང་ཤེས་འགྲོ་ཡ་ཀོང་ཤེས་ཡ་འགྲོ་དོ་ཀོང་པོ་ཤེས་འགྲོ་དོ། ནམ་རྒྱུན་ང་པི་ཛ་བཏགས་དུས་རྟག་པར་ཞིག་པོབ་ཀོན་ཟ་གི་ཡོད་ད། ཡིན་ནའི་ད་ལྟ་དེ་པོབ་ཀོན་ཟ་མ་ཨེ་འདྲ་ཆ་ཞིག་གཏོང་དགོས་རེད། ཨེ་ལར་ཇི་ཆགས་སོང་ལ་ཡ། ད་ད་ཨུའི་ཚབ་ཤ་གི་འདུག་ཟབ་ཏྲ་གི་འདུག་སེན་ཞུ་དྲག་ན་འགྲིག་ས་རེད་དེ་ཡ། མ་དྲག་ན་ང་མྱ་ངན་རེད། ངའི་གདོང་ཨེ་འདྲ་བཟོ་ཤེས་འདུག་འབར་འཛག་བཟོ་ཤེས་འདུག་ཨེ་སེན་སི་ཊིབ་རེད་ཟེར་ར། མར་དེ་ཧམ་པ་ཞེན་ལུས་ཡིན་པ། མར་དེ་ཧམ་པ་ཞེན་ལུས་ཡིན་འདུག་མ་འོངས་པ། ངའི་གདོང་འགྲོ་ཤེས་འདུག་དེ། ད་པིག་ཅར་ལྟ་ག་འགྲོ་ས་ད་ནང་སླེབས་ཡིན་པ། ཨ་ནི་པིག་ཅར་དེ་ལྟད་མོ་ཆེན་པོ་ལ་ནས་ཧང་སང་ཡ་དེ་འདྲའི་གལ་མི་འདུག་ཡ། འོ་ཕྱི་ནས་ཁྱེད་ཚོ་ལྟ་ག་འགྲོ་ཡ་ཡིན་ན་ཧང་སང་ཡ་དེ་འདྲ་གལ་མི་འདུག་ནས་ཡང་ལྟ་ག་འགྲོ་མ་འགྲོ་སོ་སོ་འདོད་པ་འགྲོ་ཞིག་རེད། འདི་ག་པར་1་ཡོད་རེད་ལ་ས། ང་པར་1་ད་ལྟ་མེད་ཡ། འདུག་རེད། ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་ཉེ་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་།